སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་སྐུ་ཁམས་བཟང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ལོ་2023ལོ་ལ་ཡ་ལོ་འཁོར་སློབ་ཡོན་གསལ་བསྒྲགས་གནང་བ་འདིའི་ནང་ལ་ཡ་ས་མིག་བཏོན་གནང་ཡ་དེ་སློབ་ཡོན་གྲངས་605འདུག་རེད་ཤག་འདི་མ་ཟད་པའི་ད་ལོ་མཐོ་སློབ་སློབ་ཡོན་གྱི་དངུལ་འབོར་དེ་ཡང་ག་ལ་གང་འཚམ་ཞིག་སྤར་ཆ་གནང་ཤག་སྤྱིར་བཏང་ད་ལོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་དེ་སྔའི་མཐོ་སློབ་སློབ་ཡོན་གྱི་སྒྲིག་གཞི་ཡོད་བསྡད་པ་དེ་ལ་ཡ་བསྐྱར་བཅོས་གནང་བྱས་སློབ་ཡོན་དེ་རིམ་པ་གསུམ་ལ་ཡ་འདུག་ཆ་བགོས་གནང་ཤག་བྱས་ཙང་དེ་རིང་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡ་ཅིག་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་འཆར་གཞི་གསར་པའི་འདིའི་ནང་ལ་ཅིག་འགྱུར་བ་གཙོ་བོ་ག་རེ་ག་རེ་ཕྱིན་ཡོད་མེད་དང་། ཨ་ནི་ལྷག་པར་དུ་ད་ལོ་མཐོ་སློབ་ཀྱི་སློབ་ཡོན་སྤར་ཆ་ཇི་ལྟར་ཕྱིན་ཡོད་མེད་ཀྱི་ཐད་ལ་ཡ་བཅར་འདྲི་ཞུ་གི་ཡིན། བཅར་འདྲི་ཞུ་ས་དེ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པའི་འགན་འཛིན་བསོད་ནམས་བཟང་མོ་ལགས་ཡིན། བསོད་ནམས་བཟང་མོ་ལགས། ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ལས་རིམ་ལ། ཐོག་མ་དེ་ལ་ད་ངས་བཅར་འདྲི་ཞུ་ཡས་དེ་འདི་ཡིན། ད་ཤེས་རིག་གི་སློབ་ཡོན་འཆར་གཞི་གསར་པའི་འདིའི་ནང་ལ་ཡ་འགྱུར་བ་གཙོ་བོ། འགྱུར་བ་ཆེ་ཤོས་ག་རེ་ག་རེ་ཕྱིན་ཡོད་མེད་དང་། ཅིག་ད་ལན་གྱི་ཅིག་མཐོ་སློབ་སློབ་ཡོན་གྱི་སྒྲིག་གཞི་འདི་བསྐྱར་བཅོས་གནང་དགོས་ཡ་གི་ཅིག་དགོས་པ་དམིགས་ཡུལ་ག་རེ་གཟིགས་པ་ཡིན་ན། ཐོག་མ་དེ་དེ་རིང་གི་སྒྲ་སྙན་གླེང་སྟེགས་གསན་གཟིགས་གནང་མཁན་ཚང་མ་ལ་ངས་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་གོང་དུ་པད་མ་ལགས་ཀྱིས་དྲི་བ་བསྐུལ་བའི་ནང་འདི་ནང་ལ་ངས་དང་པོ་དེ་ངས་སྒྲིག་གཞི་འདི་ནང་ལ་བསྐྱར་བཅོས་ཅིག་ག་རེ་བྱས་ནས་ཕྱིན་ཡོད་པས་དེ་ལ་ངས་ཅིག་ཞུས་པ་ཡིན་ན། ད་ད་ལྟའི་ཆ་ནས་སྒྲིག་གཞི་ལག་བསྟར་ཞུས་བསྡད་འདི་ང་ཚོ་2013ནས་ལག་བསྟར་ཞུས་ནས་ད་ད་ལྟ་བར་དུ་ལོ་10ལྷག་ཅིག་ཕྱིན་བསྡད་ཡོད་རེད་ར། ད་ང་ཚོ་ལས་གཞི་ག་འདྲས་ཅིག་ཡིན་པ་ཡིན་ནའི་ད་ག་རང་ལ་མ་གནས་པ་བྱས་དུས་ཀྱི་དགོས་མཁོ་ལ་གཟིགས་མཁན་བྱས་ནས་ང་ཚོ་ཕར་ལེགས་བཅོས་གནང་དགོས་ཡ་དེ་ང་ཚོའི་གི་ད་བརྒྱུད་རིམ་སྒྲིག་འཛུགས་ཀྱི་ལས་གཞི་ག་འདྲ་ཞིག་ཡིན་པ་ལ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ང་ཚོའི་གི་ད་ལོ་10གོང་གི་སྒྲིག་གཞི་འདི་ལ་ཨ་ནི་ང་ཚོ་2019ལ་བསྐྱར་ཞིབ་ཅིག་གནང་ཡོད་རེད་ཞུ་ཡ་ཡིན་རེད་བ། བསྐྱར་ཞིབ་དེ་ཡང་ང་ཚོའི་ཁྱད་མཁས་མི་སྣ་ཕྱི་ལོགས་ནས་གདན་འདྲེན་ཅིག་ཞུས། ཨ་ནི་ཁོ་རང་ཚོའི་གི་ད་བཅར་འདྲི་གནང་ས་དེ་ཡང་ད་ལྟ་སྒྲིག་གཞི་རྙིང་པ་གི་འོག་ལ་ད་སློབ་ཡོན་རག་བསྡད་པའི་གི་སློབ་ཕྲུག་ཚོ་ལ་ད་ཁོང་ཚོས་གི་དྲི་རྩད་གནང་། དེ་ནས་ང་ཚོའི་མཐོ་སློབ་འདྲ་མིན་ནས་ང་ཚོ་སར་ཝེ་ཕོམ་ཅིག་བརྒྱངས། དེ་ནས་ཨ་ནི་ཤེས་རིག་གི་འབྲེལ་ཡོད་ད་ཚང་མ་ལ་དེ་འདྲས་ད་སྒྲིག་གཞི་རྙིང་པ་གི་འདི་ལ་ག་འདྲས་ཅིག་འགྲོ་གི་ཡོད་མེད་བཅར་འདྲི་ཞུས། དེ་མ་ཟད་ཨ་ནི་ཤེས་རིག་ལས་ཁུངས་གཅིག་པུ་མ་ཡིན་པའི་ད་ལྟ་སྡེ་ཁག་མང་པོ་ཞིག་ཡོད་ར། སློབ་ཡོན་གནང་མཁན་ད་ལྟ་ཏཱ་ལའི་བླ་མ་ཊ་རསི་ཊི་བྱས་བོད་ཁྱིམ་གཉིས་ཁོ་རང་ཚོའི་གི་འབྲེལ་ཡོད་འདི་ཚོ་ལ་བཅར་འདྲི་ཞུས་ནས་ཁོ་རང་ཚོའི་གི་2019ལ་བསྐྱར་ཞིབ་ཀྱི་སྙན་ཐོ་ཅིག་མར་ཅིག་བཏོན་ཡོད་རེད་ར། ལགས་སེ། དེའི་ནང་ལོགས་ལ་ཁོ་རང་ཚོས་ག་རེ་འཁོད་ཡོད་རེད་ཟེར་ན། ད་ལྟའི་གི་སྒྲིག་གཞི་འདི་ཆ་བཞག་པས་ན་ད་ང་ཚོ་སློབ་ཕྲུག་ཚང་མ་ལ་ད་རྒྱུག་པ་ལེབ་རྡུང་འདྲ་གཅིག་པ་གཅིག་རྐྱང་གཅིག་ང་ཚོའི་གི་འདེམས་སྒྲུག་གནང་སྟངས་འདི་གཅིག་པ་རེད་ཤག་འདི་ལ་འགྱུར་བ་ཅིག་གཏང་དགོས་འདུག་ལབ་ནས་ཁོ་རང་ཚོས་གི་ཤུགས་ཆེན་པོ་བྱས་ནས་འདི་ཅིག་གསུངས་ཡོད་རེད། ལགས་སེ། ད་འདི་གི་བསྐྱར་ཞིབ་ཀྱི་སྙན་ཐོ་གཞིར་བཟུང་ཨ་ནི་ཤེས་རིག་བཀའ་བློན་གཙོ་སྐྱོང་འོག་ལ་ད་སློབ་ཡོན་ཚོགས་ཆུང་ཅིག་ང་ཚོ་ཤེས་རིག་ལས་ཁུངས་ལ་ཡོད་རེད། ཨ་ནི་ང་ཚོའི་རིམ་པས་ཀྱི་ཚོགས་འདུ་ཅིག་ཚོགས། ཨ་ནི་འདི་ནས་ང་ཚོའི་གི་སྒྲིག་གཞི་བསྐྱར་བཅོས་ཅིག་རགས་ཟིན་ཅིག་བཟོས་ནས། སྒྲིག་གཞི་ད་ཤེས་རིག་སློབ་ཡོན་སྒྲིག་གཞི་འདི་ཆ་བཞག་པས་ན། མཐའ་མ་གཏན་འབེབས་གནང་མཁན་འདི་བཀའ་ཤག་ནས་གནང་གི་ཡོད་རེད། ད་སློབ་ཡོན་ཚོགས་ཆུང་ད་ཤེས་རིག་བཀའ་བློན་གཙོ་སྐྱོང་འོག་ནས་ང་ཚོ་སློབ་ཡོན་གྱི་སྒྲིག་གཞི་བསྐྱར་བཅོས་ཅིག་བཟོས། ཨ་ནི་ཡར་བཀའ་ཤག་ལ་ཕུལ་རེད། ལགས་སེ། ཨ་ནི་ན་ནིང་ལོ་སྤྱི་ཟླ་12ཚེས་3ནས་ཕྱིན་ནས་ཨ་ནི་སྒྲིག་གཞི་གསར་བ་འདི་གཏན་འབེབས་ཅིག་མར་ཡོང་བསྡད་པ་རེད་ཞུ་ཡས་ཡིན་རེད་བ། ད་སྒྲིག་གཞི་འདི་ཡ་ད་བསྐྱར་བཅོས་གནང་དགོས་གཙོ་བོ་འདི་དུས་ཀྱི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ལྟའི་ད་ཅིག་ཕྱི་མིག་ཅིག་བལྟས་པ་ཡིན་ན་ང་ཚོའི་སློབ་ཕྲུག་གི་སློབ་ཚན་འདེམས་སྒྲུག་གནང་སྟངས་འདི་ཚོའི་ཁོ་རང་ཚོའི་གི་ད་དོ་དབྱིངས་བྱེད་ས་འདི་ཚོའི་སློབ་ཚན་འདི་ཚོའི་མ་འདྲ་མ་འདྲ་ཞེ་པོ་ཞིག་སླེབས་ཀྱི་འདུག་ད་འདི་ལ་དཔག་པའི་ང་ཚོ་ཡི་དགོངས་པ་ཅིག་གསར་པ་ཅིག་རྒྱག་དགོས་ཡོད་དུས་གཅིག་འདི་བྱས། གཉིས་པ་འདི་ད་ང་ཚོའི་གི་སློབ་ཕྲུག་འདི་ཚོ་ལ་དངོས་གནས་འདབ་གཤོག་གཉིས་ལྡན་གྱི་ད་ཤེས་ཡོན་སྤྲད་ཐུབ་ཡས་ཀྱི་དམིགས་ཡུལ་གཉིས་བྱས། ཨ་ནི་གསུམ་པ་འདི་ད་ང་ཚོའི་ཁ་སང་ང་ཚོ་སྤྱི་ཚོགས་ཀྱི་དགོས་མཁོ་སྐོང་ཐུབ་ཡས་དང་། མཐའ་མ་འདི་ལ་ནི་བོད་ཀྱི་བདེན་མཐའ་གསལ་ནས་ང་ཚོས་འདབ་གཤོག་གཉིས་ལྡན་གྱི་ད་མི་རབས་གསར་པ་ཅིག་བསྐྲུན་ནས་བོད་ཀྱི་བོད་སྐྱོང་ཐུབ་ཡས་ཀྱི་མི་རབས་ཟེར། ད་ང་ཚོའི་གི་དམིགས་ཡུལ་དེ་འདྲས་ཅིག་ལ་བཅངས་ནས་སྒྲིག་གཞི་འདི་བསྐྱར་བཅོས་གནང་ཡོད་རེད་ཞུ་ཡས་ཡིན་ར། ལགས་སེ། ད་ལྟའི་གི་སྒྲིག་གཞི་འདི་ད་ཤུགས་ཆེན་པོ་ཅིག་ད་ལྟ་ང་ཚོའི་འཛིན་རིམ་12ཐོན་ནས་ཉེ་བའི་གཙུག་ལག་རབ་འབྱམས་པའི་གི་སློབ་ཡོན་གྱི་སྒྲིག་གཞི་འདི་ལ་བསྐྱར་བཅོས་ཆེན་པོ་ཅིག་ཕྱིན་བསྡད་ཡོད་རེད། འདི་ནང་ལ་ང་ཚོས་གི་ད་སྔོན་མ་ཡིན་ན་ང་ཚོའི་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་གཞིར་བཟུང་བརྒྱ་ཆ་རྩེ་བཏོག་གིས་འདེམས་སྒྲུག་གནང་གི་ཡོད་རེད། ད་ད་ལྟའི་གི་སྒྲིག་གཞི་འདི་ལ་དབྱེ་བ་གསུམ་ཅིག་ཕྱེ་བསྡད་ཡོད་རེད། དང་པོ་འདི་ཕུལ་བྱུང་སློབ་ཡོན་ཅིག་ནི་ང་ཚོས་ད་ཕུལ་བྱུང་སློབ་ཡོན་འདེམས་སྒྲུག་གནང་ཡས་འདི་ཡ་ འཛིན་རིམ་12ཀྱི་གྲུབ་འབྲས་གཅིག་པོ་ཅིག་ལ་མ་གཟིགས་པའི་ཐོག་ནས་རེད་བ། ཁྱོན་ཡོངས་ཀྱི་ད་ང་ཚོའི་གི་ཨིན་སྐད་ཐོག་ནས་more holistic approach ཁྱོན་ཡོངས་ཀྱི་སློབ་ཕྲུག་ཅིག་གི་ཡོད་རེད་བ། ད་ཚང་མ་ལ་གཟིགས་ནས་ཨ་ནི་འདེམས་སྒྲུག་གནང་ཡ་དེ་དེ་ཡང་ད་ལྟའི་ཆ་ནས་ད་རྣམ་པ་ཚོ་ད་ང་ཚོ་གསལ་བསྒྲགས་བཏང་ཟིན་པ་རེད། དེ་ལ་ས་མིག་ཡིན་ནའི་25བྱས། ཨ་ནི་ད་སློབ་ཡོན་གྱི་དངུལ་འབོར་དེ་འབུམ་གཅིག་དང་ཕྱེད་ཀ་ཕྱེད་ཀ་སློབ་ཕྲུག་རེ་རེ་ལ་ཕུལ་ཡོད་རེད། ད་འདི་ད་སྡེ་ཚན་གསུམ་ནང་ལོགས་ནས་སྡེ་ཚན་དང་པོ་དེ་ཕུལ་བྱུང་ཆ་བཞག་པ་ཡིན་ན། ད་ཕྲུ་གུ་གི་སོ་སོའི་གི་ཤེས་སྤྱོད་འཇོན་ཐང་ཡོད་པ་ཡིན་ན་ང་ཚོས་འདི་ནང་ལ་ཁོ་རང་ཚོ་སྙན་ཞུ་ཕུལ་ཡས་ཡོད་རེད། འདི་ད་འཛིན་རིམ་12ཀྱི་ད་100དེ་བགོ་སྟངས་དེ་གཅིག་ངས་ཞུས་པ་ཡིན་ན་ཡང་རྗེས་མ་དེ་ཕྲུ་གུ་དེ་ཚོ་ག་འདྲས་ཅིག་ཡིན་པ་རེད་བསམ་ཡིན། ཕུལ་བྱུང་སློབ་ཡོན་ཆ་བཞག་པ་ཡིན་ན། འཛིན་རིམ་12ཀྱི་ད་གྲུབ་འབྲས་ཐོན་གྱི་རེད་བ། ད་ང་ཚོ་ད་སླེབས་ལ་ཉེ་བའི་གི་གྲུབ་འབྲས་དེ་ད་ང་ཚོ་མགྱོགས་པོ་ཐོན་གྱི་རེད་ཀྱི་རེ་བ་ཅིག་བྱེད་དེ་ཡོད་རེད་བ། འཛིན་རིམ་12ཀྱི་གྲུབ་འབྲས་ལ་60%ཞིག་དགོས་ཀྱི་རེད། ད་ཁོ་རང་85སླེབས་པ་ཡིན་ན་ང་ཚོ་དེ་60ལ་མར་ཕབ་བྱས། 60ཅིག་བྱས། ད་བོད་ཀྱི་སྐད་ཡིག་འདི་ལ་ད་ང་ཚོའི་གི་གལ་ཆེན་པོ་ཅིག་བརྩིས་ནས་ད་གཙོ་བོ་ང་ཚོ་མཁྱེན་གསལ་རེད། ད་སྐད་ཡིག་འདི་མི་རིགས་ཀྱི་སྲོག་རྩ་ཡིན་ཞུ་གི་ཡོད་རེད་བ། ཨ་ནི་དེ་བས་འཐབ་རྩོད་ཀྱི་མི་རིགས་ཅིག་ལ་བོད་པའི་སྐད་ཡིག་དེ་གལ་ཆེན་པོ་ཅིག་བརྩི་བའི་ཐོག་ནས་ང་ཚོའི་གི་བོད་པའི་སྐད་ཡིག་ལ་25ཅིག་ཕུལ་ཡོད། ད་སློབ་ཕྲུག་ཅིག་གིས་ད་བོད་སྐད་ད་སློབ་ཚན་ཞིག་ཡོད་ར། སློབ་ཚན་དེ་ལ་བོད་ག་ཚོད་ལོན་པ་ཡིན་ན་འདི་25ལ་གོ་གི་རེད་ཞུ་ཡ་ཡིན་ར། ད་ཁོ་རང་ལ་བོད་པའི་སྐད་ཡིག་ཡག་པོ་ཡོད་པ་ཡིན་ན་ཁོ་རང་ལ་ཡང་འདི་ནང་ལོགས་ལ་ཚུད་ཡས་ཀྱི་རེ་བ་འདི་མང་ང་ཡོད་རེད་ད། ཨ་ནི་གསུམ་པ་དེ་10ཅིག་ང་ཚོས་ད་སློབ་གྲྭ་ལ་ད་ང་ཚོའི་གི་ཚོགས་ཆུང་ཅིག་སྐོང་ཚོགས་ཅིག་བྱས་ཡོད་རེད་ར་བ། འདི་ན་སློབ་གྲྭ་གི་ད་ནམ་རྒྱུན་དུ་ཁོ་རང་ག་འདྲས་ཡོད་མེད། ཁོ་རང་དངོས་གནས་དེ་འགོ་ཁྲིད་ཀྱི་ནུས་པ་འདུས་པའི་བཟང་སྤྱོད་ཤེས་སྤྱོད་བཟང་ཙམ་ནམ་རྒྱུན་ནས་ག་འདྲས་ཡོད་མེད་10ཅིག་སློབ་གྲྭ་རང་ལ་ཕུལ་ནས་ང་ཚོའི་གསང་བའི་ངང་ནས་འདི་སྙན་ཞུ་འདི་ཡར་ཐུག་གི་རེད། ཨ་3འདི་ད་ནམ་རྒྱུན་ད་བུམ་རྒན་གསུམ་འདྲེན་ལ་ནི་ཞུ་གི་ཡོད། ད་ཤེས་རིག་ལས་ཁུངས་ཡིན་ན་best boy དང་best girl འདི་འདྲའི་སློབ་གྲྭ་ནང་ལ་ལེན་མྱོང་བ་ཡིན་ན་3བྱས། ཨ་ནི་སློབ་གྲྭ་སྤྱི་ཁྱབ་རྒན་བདག་གནང་མྱོང་བ་ཡིན་ན་2བྱས་ནས་ཁྱོན་བསྡོམས་ཀྱི་100བགོ་སྟངས་འདི་དེ་འདྲའི་དགོས་ཀྱི་རེད། དེ་འདྲའི་ནས་ད་ཁོ་རང་ད་ཕ་གི་ལ་ཚུད་ཡས་ལ་75ངེས་པར་དུ་ལོན་དགོས་རེད། ད་འདི་བརྒྱ་ཆ་ཚང་མ་བསྐོར་ནས་རེད་བ། 75ངེས་པར་དུ་ལོན། ཨ་ནི་75ལེན་མཁན་ཚང་མ་ང་ཚོས་ཨ་ནི་བརྒྱ་ཆ་རྩེ་བཏོག་གིས་25ལ་ཨ་ནི་ང་ཚོ་ཕུལ་བྱུང་སློབ་ཡོན་འདི་ཕུལ་གྱི་རེད་ཞུ་ཡས་ཡིན། ད་འདི་སྡེ་ཚན་དང་པོ་དེ་ཆགས་ཡོད་རེད་བ། ལགས་འོང་། སྡེ་ཚན་གཉིས་པ། སྡེ་ཚན་གཉིས་པ་འདི་ང་ཚོའི་རོགས་སྐྱོར་སློབ་ཡོན། ད་ང་ཚོའི་གི་མིང་བརྗོད་འདི་ལྟ་བ་ན་རོགས་སྐྱོར་བྱེད་ཡས་ཀྱི་སློབ་ཡོན་ཆགས་བསྡད་ཡོད་ར། ད་འདི་ང་ཚོའི་དཔལ་འབྱོར་གྱི་གནས་སྟངས་ཞན་པའི་གི་ཉམ་ཐག་ཨང་གྲངས་ཅན་བྱས། འདི་ནང་ལ་ང་ཚོ་སྡེ་ཚན་བརྒྱད་ཅིག་ཡོད་རེད་ར་བ། གཉིས་པ་འདི་ཉམ་ཐག་ཨང་གྲངས་ཅན་ཡིན་པ་ཡིན་ན་ཡིན་བྱས་ར་བ། ཨ་ནི་འདི་ཡང་གཅིག་ང་ཚོའི་ད་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ཞུ་ར། ག་རེ་ཕྲུ་གུ་གསུམ་ལས་ཡན་གྱི་ཕྲུ་གུ་ཁོ་རང་ཚོའི་གི་ད་ནང་མི་འདི་འདྲ་2014གི་རྗེས་ཀྱི་སྲིད་བྱུས་འདི་ལག་བསྟར་བྱེད་ཀྱི་རེད། ཁོ་རང་ཚོ་ཨ་ནི་ང་ཚོ་དྭ་ཕྲུག་དང་ཕྱེད་དྭ་ཕྲུག་གི་སློབ་ཕྲུག་ཡིན་པ་ཡིན་ན་དེ་ནང་ལ་ཚུད་ཀྱི་རེད། ཨ་ནི་གཅིག་འདི་རེད། ང་ཚོ་བོད་ནས་བྱེས་འབྱོར་བ་བྱས་དཀའ་ངལ་ཅན། ཡང་བོད་ནས་བྱེས་འབྱོར་བ་ཡང་ཁ་ཤས་དཔལ་འབྱོར་གནས་སྟངས་ཡག་པོ་དེ་ནས་དཀའ་ངལ་ཅན་འདི་འདྲ་ཡིན་པ་ཡིན་ན་ཡང་འདི་ནང་ལ་རོགས་སྐྱོར་སློབ་ཡོན་ནང་ལ་ཚུད་ཀྱི་རེད་ར་བ། ཨ་ནི་མཉམ་དུ་ཡང་ང་ཚོ་དམིགས་བསལ། ད་དེ་དཀའ་ངལ་ཅན་ཡིན་མིན་དེ་ཐག་གཅོད་ག་འདྲས་ས་ཞིག་ ལའང་ལ་ད་ང་ཚོའི་གི་སྙན་ཞུ་ང་ཚོའི་གི་གསལ་བསྒྲགས་འདི་ལ་གཟིགས་པ་ཡིན་ན་ང་ཚོ་རེ་རེ་ལ་རྒྱབ་གཉེར་རེ་རེ་ལོག་ས་ཅིག་བཟོས་ཡོད་རེད། ཁྱེད་རང་ཚོ་ད་གལ་སྲིད་ཉམ་ཐག་ཨང་གྲངས་ད་ཉམ་ཐག་ཨང་ཐོབ་ཅན་ཡིན་ན་ཨང་གྲངས་འདི་ཡོད་ཁ་ལོ་བ། ད་གལ་སྲིད་བོད་ནས་བྱེས་འབྱོར་བ་དཀའ་ངལ་ཅན་ཡིན་ན་ཁོ་རང་སློབ་གྲྭ་ག་བ་འགྲོ་གི་ཡོད་ན་དེ་ནས་སློབ་གྲྭ་དེ་ནས་རྒྱབ་གཉེར་ཅིག་ངེས་པར་དུ་དགོས་ཡོད། ད་ང་ཚོས་ཚད་འཛིན་བྱེད་ས་དེ་དེ་བཞག་གི་རེད། ད་དེ་ཚོ་ད་རོགས་སྐྱོར་སློབ་ཡོན་ཆ་བཞག་ན་ང་ཚོ་ས་མིག་འདི་150བྱས། སློབ་ཡོན་འདི་འབུམ་གཅིག་གཅིག་ཕུལ་གི་རེད་ཞུ་ཡ་ཡིན་ར། དེ་ནས་མཐའ་མ་འདི་ང་ཚོ་ཁ་གསབ་སློབ་ཡོན། ད་ཁ་གསབ་ལ་ཁ་གསབ་པའི་ཆེད་དུ་རེད། ད་གཙོ་བོ་ད་ང་ཚོའི་གི་སྤྱི་ཚོགས་ནང་ལ་ད་ང་ཚོ་ད་བཙན་བྱོལ་ལ་རྒྱ་ནས་ལོ་ངོ་60ལྷག་ཕྱིན་དུས་དཔལ་འབྱོར་གྱི་གནས་སྟངས་འདི་ཚོ་འགྲིག་ངེས་འགྲིག་ངེས་ཅན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བརྒྱ་ཆ་50་50ཡིན་ལབ་དུས་མང་ཆེ་གི་སྤུན་ཀྱག་འདི་འདྲས་ཡ་ཕྱི་རྒྱལ་ལ་ཡོད་དུས་ཨ་ནི་མཚམས་མཚམས་རོགས་སྐྱོར་བྱེད་ཡ་འདི་འདྲས་མང་པོ་ཞིག་ཡོད་རེད་བ། ད་འདི་ཚོའི་གི་ད་ནང་མི་འདི་འདྲས་ལ་ཨ་ནི་ཕ་མའི་ངོས་ནས་འགྲོ་སོང་ཏིས་བཏང་། ཨ་ནི་ང་ཚོ་གཞུང་གི་ངོས་ནས་གཞུང་དང་མཉམ་དུ་སེམས་ཐག་ཉེ་བོ་ཅིག་བྱས་ཞུ་དུས་ཨ་ནི་ཁ་གསབ་བྱས་ནས་ད་གཞུང་ཡོད་ད་ལ་ནི་ཅིག་ཡོད་ར། 50000ཅིག་ས་མིག་200ཅིག་བྱས་ནས་དེ་འདྲས་ཅིག་ང་ཚོ་དབྱེ་བ་གསུམ་དེ་འདྲས་ཕྱེ་ཡོད་རེད་ཞུ་ཡ་ཡིན། ལགས་སེ་ལགས་སེ། ད་ད་རིང་ཤེས་རིག་ལས་ཁུངས་ཀྱི་ངོས་ནས་འདུག་བྱས་ནས་ཅིག་སློབ་ཡོན་གྱི་ས་མིག་གསལ་བསྒྲགས་གནང་ཡ་དེ་605འདུག་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་ད་ལོ་རེ་ཅིག་འཛིན་གྲྭ་12ཐོན་མཁན་དེ་ཕྲུ་གུ་ད་ང་ཚོ་བཙན་བྱོལ་ནང་ད་བརྒྱ་ཕྲག་ཁ་ཤས་ཙམ་འདུག་ཆགས་ཀྱི་ཡོད་རེད། དེ་ཙང་བྱས་ཙང་འདི་ཡིན་དུས་ཙམ་པ་ལ་ཨ་ནི། 605སློབ་ཡོན་གྱི་གྲངས་ཀ་605དེ་གི་ཨ་ནི་སློབ་ཕྲུག་སློབ་ཡོན་ཞུ་མཁན་བརྒྱ་ཆ་ག་ཚོད་ཙམ་ཅིག་འདུག་སྙོབ་ཐུབ་ཀྱི་ཡོད་རེད། ད་ང་ཚོ་ཕྱི་མིག་ཅིག་བལྟས་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་ད་དམིགས་ཡུལ་ཁོ་རང་ད་ང་ཚོའི་ཨིན་སྐད་ཐོག་ལ་right to education ང་ཚོའི་ཕྲུ་གུ་ཚང་མ་འཛིན་རིམ་12ནས་མཐོ་རིམ་སློབ་ཡོན་འགྲིམ་འདོད་ཡོད་པ་ཡིན་ན་ང་ཚོས་སློབ་ཡོན་ཕུལ་གྱི་ཡིན་ལབ་ནི་ད་ང་ཚོའི་གི་ད་གལ་སྲིད་སྙན་ཞུ་རྒྱག་མཁན་ཡོད་པ་ཡིན་ན་ཆ་རྐྱེན་ཚང་བ་ཡིན་ན་ད་ལྟ་བར་དུ་ང་ཚོ་ཚང་མ་ད་འདེམས་སྒྲུག་གནང་གི་ཡོད་རེད་ཞུ་ཡ་ཡིན། ད་ད་ལོ་ཆ་བཞག་པ་ཡིན་ན་ཕྲུ་གུ་750ཙམ་ཞིག་ད་ལྟ་འཛིན་གྲྭ་12ཀྱི་བོད་པ་འཐུས་མི་ཡིན་པ་མི་འདུག་རེད་བ། འདི་ནང་ལོགས་ནས་ཡང་ཤེས་རིག་གི་སློབ་ཡོན་གཅིག་པུ་མིན་པ་ཡང་སྡེ་ཁག་མང་པོ་ཞིག་ཡོད་རེད་བ། ད་ཤེས་རིག་ལས་ཁུངས་ལ་ཆ་བཞག་པ་ཡིན་ན་ཆ་རྐྱེན་ཚང་བ་ཡིན་ན་ང་ཚོས་ཚང་མ་གདམ་གྱི་ཡོད་ལབ་ནི་འདི་ངས་སྤོབས་པ་མཐོན་པོ་ཞིག་ངོས་ནས་ཞུ་ཐུབ་ས་རེད་ཞུ་ཡ་ཡིན་ལགས། ལགས་སེ་ལགས་སེ། ཅིག་ད་སློབ་ཡོན་འདི་ཚོ་ད་ཅིག་ཕྲུ་གུ་འདི་ཚོ་ལ་རག་བསྡད་ཡ་གི་སློབ་ཡོན་འདི་ཚོ་ཅིག་ ཞུ་བ་ལ་ཨ་ནི་ཕྲུ་གུ་ཚོའི་ངོས་ནས་ཆ་རྐྱེན་གཙོ་བོ་ག་རེ་ག་རེ་ཚང་དགོས་ཀྱི་ཡོད་པ་ཡིན་ན། ལགས་འོང་ལགས། ད་ཤེས་རིག་ལོ་འཁོར་གྱི་སློབ་ཡོན་མིན་པ་ང་ཚོ་ཡང་ད་དཀྱིལ་མ་དཀྱིལ་མ་ལ་ཡང་སློབ་ཡོན་གཞན་པ་དེ་འདྲས་ང་ཚོ་གསལ་བསྒྲགས་བཏང་གི་ཡོད་རེད། སློབ་ཡོན་ག་འདྲ་ཅིག་མིན་ན་བོད་པ་འཁྲུལ་མེད་ཅིག་ངེས་པར་དུ་དགོས་ཡོད་རེད། ད་བོད་པ་འཁྲུལ་མེད་སྒང་ལ་དང་བླངས་དཔྱ་དངུལ་ལག་དེབ་ཅིག་ངེས་པར་དུ་སྟོན་དགོས་མཁན་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་ཆ་རྐྱེན་ དང་བླངས་དཔྱ་དངུལ་གསུང་དུས་ཙམ་པ་ལ་ཕ་མ་གཉིས་ཀ་ལ་དང་བླངས་དཔྱ་དངུལ་དགོས་ཀྱི་ཡོད་པ་ཡིན་ན་ཡང་ཕ་མ་གཅིག་ལ་ཡོད། ད་ལྟ་དང་བླངས་དཔྱ་དངུལ་དེ་ཡོད་པ་ཡིན་ན་འགྲིག་གི་ཡོད་པ་ཡིན་ན་ག་འདྲ་ཡིན་ན། ལགས་འོང་། དང་བླངས་དཔྱ་དངུལ་དེ་ད་རྣམ་པ་ཚོ་གི་དཔལ་འབྱོར་ལས་ཁུངས་ཀྱི་སྒྲིག་གཞི་རང་ལ་ཡོད་རེད་བ། ཕ་མ་གཅིག་ལ་དང་བླངས་དཔྱ་དངུལ་ལག་དེབ་ཡོད་ན་ཕྲུ་གུ་ལ་ཐོབ་ཀྱི་ཡོད་ལབ་ཞུ་རེད་བ། འདི་ཡོད་པ་ཡིན་ན་འགྲིག་གི་ཡོད་རེད་ཞུ་ཡས་ཡིན། ལགས་འོང་། ལགས་སེ་ལགས་སེ། དེ་ནས་ད་ཅིག་སློབ་ཡོན་དེ་ཚོ་ད་དེ་སྔ་རག་བསྡད་པ་དེ་མུ་མཐུད་ནས་ཨ་ནི་རག་ཡ་གི་ཆེད་དུ་ཡང་སློབ་ཕྲུག་ཚོའི་ངོས་ནས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ན། ལགས་འོང་ལགས། ད་ཕུལ་བྱུང་སློབ་ཡོན་ཆ་བཞག་པ་ཡིན་ན་ད་ཕྲུ་གུ་རྩེ་ཕུད་ཤ་སྟག་ཅིག་ང་ཚོའི་བདམས་ཡིན་ལབ་ནི་ད་ཕྲུ་གུ་25ཆགས་བསྡད་ཡོད་ར། ད་མུ་མཐུད་ཐོབ་པ་ལ་ཨ་ནི་ཁོ་རང་ད་མཐོ་སློབ་ལ་ཕེབས་པའི་སྐབས་སུ་ལོ་རིམ་དང་པོ་ལ་75%ངེས་པར་དུ་ལེན་དགོས་རེད། གཙོ་བོ་ང་ཚོ་དམིགས་ཡུལ་འདི་ཕྲུ་གུ་ལ་སློབ་ཡོན་མ་སྤྲད་ཡི་དམིགས་ཡུལ་དེ་འདྲ་མ་རེད། ཕྲུ་གུ་འདི་དངོས་གནས་ད་ག་རང་གནས་ནི་ཁོ་རང་ད་ལྟ་ད་མཐོ་སློབ་ཁག་ལ་ཕེབས་ནས་སྣང་བ་མ་ཡེངས་པའི་ཐོག་ནས་མུ་མཐུད་ནས་སློབ་སྦྱོང་ཡག་པོ་ཅིག་གནང་ན་བསམ་ནས་ང་ཚོས་བརྒྱ་ཆ་དེ་གཏན་འབེབས་ཞུས་ཡོད་རེད། ད་གལ་སྲིད་75%མ་ལོངས་པ་ཡིན་ན་ཁོ་རང་ཁ་གསབ་སློབ་ཡོན་ལ་མར་བབས་པའི་དེ་འདྲ་བྱས་ཡང་། ཁོ་རང་ལོ་རིམ་གཉིས་པའི་སྐབས་སུ་ད་ཡང་སྐུ་མཁྱེན་གཉིས་ར་ཞིག་སེམས་ད་ང་དངོས་གནས་སློབ་སྦྱོང་མུ་མཐུད་ནས་ཡག་པོ་སྦྱང་དགོས་འདུག་བསམ་ནས་ཡང་75ལེན་པ་ཡིན་ན་ཡང་རང་ཅག་ང་ཚོ་ཕུལ་བྱུང་སློབ་ཡོན་དེ་དེ་འདྲའི་གི་ང་ཚོའི་གི་མུ་མཐུད་ལ་75%ཕུལ་བྱུང་སློབ་ཡོན་ཆ་བཞག་ན་75ངེས་པར་དུ་ལེན་དགོས་རེད་བ། ད་རོགས་སྐྱོར་སློབ་ཡོན་ལ་ནི་50ཞིག་ལེན་པ་ཡིན་ན་ཡང་མུ་མཐུད་ནས་100000དེ་རག་རེད་ཞུ་ཡ་ཡིན། ལགས་སེ་ལགས་སེ། ད་ད་ལྟ་གོང་དུ་གསུང་ཡ་ལ་ཡ་ད་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་དེ་སྔའི་གི་མཐོ་སློབ་སློབ་ཡོན་གྱི་སྒྲིག་གཞི་ཡོད་བསྡད་པ་དེ་ལ་ཡ། དུས་དང་བསྟུན་བྱས། དུས་ཀྱི་འགྱུར་འགྲོས་དང་བསྟུན་བྱས་འདུག་འགྱུར་བ་བཏང་གནང་ཡིན་གསུངས་པ་རེད། འདི་བྱེད་དུས་ཙམ་པ་ལ་ཨ་ནི་དེ་སྔ་དང་མ་འདྲ་བའི་ད་ལན་ཨ་ནི་སློབ་ཡོན་གྱི་དེ་ལ་ཡ་བརྒྱ་ཆ་ག་ཚོད་ཙམ་ཅིག་འདུག་སྤར་ཆ་བྱུང་ཡོད་པ་ཡིན་ན། ལགས་འོང་ལགས། ད་གཙོ་བོ་སློབ་ཡོན་རུ་པ་གསུམ་ཆགས་བསྡད་ཡོད་ར། སློབ་ཡོན་ད་ཕུལ་བྱུང་སློབ་ཡོན་ཆ་བཞག་པ་ན། ད་ལྟ་ང་ཚོ་འགྲིམ་བཞིན་པའི་སློབ་ཕྲུག་གི་ཆ་སྙོམས་ཀྱི་དངུལ་འབོར་རག་ཡ་དེ་45དང་50ཅིག་ཆགས་བསྡད་ཡོད་ད་ལྟའི་ཆ་ནས་ར། འདི་ལ་ཅིག་ཁྱང་གཟིགས་པ་ཡིན་ན་ང་ཚོ་150་100ཅིག་སློབ་ཡོན་སྤར་ཆ་ཞུས་ཡོད་རེད་ཞུ་ཡ་ཡིན། ལགས་སེ་ལགས་སེ། སྤྱིར་བཏང་ནས་ཨ་ནི་ཅིག་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་སློབ་ཡོན་ག་རེ་ག་རེ་གནང་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་མ་ཡིན་པའི་ད་ལྟ་གོང་དུ་གསུངས་པ་རེད། བོད་ཁྱིམ་ཁག་གཉིས་ཡོད་རེད། ཨ་ནི་ཅིག་ད་ལྟ་ཏཱ་ལའི་བླ་མ་ཊ་རསི་ཊི་ལ་བྱས་འདུག་ཏཱ་ལའི་བླ་མ་ཐེབས་རྩ་དེ་འདྲའི་ནས་ཡང་སློབ་ཡོན་ཞུ་ཡ་དེ་འདྲའི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་ཤེས་རིག་ལས་ཁུངས་ལ་སློབ་ཡོན་ཞུ་བ་ལ་སློབ་སྡེ་ད་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་མ་ཡིན་པའི་གི་སློབ་སྡེ་གཞན་དག་ཚོས་ཀྱི་ཨ་ནི་ཅིག་སློབ་ཡོན་ཞུ་བ་ལ་ཁོང་ཚོས་ཀྱི་ཡང་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་པ་ཡིན་ན། ལགས་ལགས། ད་ངས་གོང་དུ་ཞུ་བ་ནང་བཞིན་ང་ཚོའི་གི་བོད་ཕྲུག་འཁྲུལ་མེད་ཅིག་ཡིན་པ་ཡིན་ན་སློབ་གྲྭ་ག་བ་ནས་ཡིན་མིན་ང་ཚོས་བལྟ་གི་ཡོད་མ་རེད། ཁོ་རང་སྙན་ཞུ་ཕུལ་ཆོག་གི་ཡོད་རེད། ཡིན་པ་ཡིན་ན་ད་མ་འོངས་པ་ཁོ་རང་སློབ་ཡོན་ཐོབ་དུས་ཨ་ནི་ཉིས་ལྡབ་དེ་ལེན་ཆོག་གི་ཡོད་མ་རེད་ཞུ་ཡ་ཡིན། ད་ཤེས་རིག་ལས་ཁུངས་ནས་ལེན་པ་ཡིན་ན་ཨ་ནི་བོད་ཁྱིམ་ནས་ལེན་ཆོག་གི་ཡོད་མ་རེད། ད་ང་ཚོ་སྒྲིག་གཞི་གཞིར་བཟུང་སློབ་ཡོན་ཉིས་ལྡབ་དེ་ལེན་ཆོག་གི་ཡོད་མ་རེད་ཞུ་ཡ་ཡིན། ད་དེ་འདྲ་གཅིག་ད་ལྟ་པད་མ་ལགས་ཀྱིས་དེ་ད་ལྟ་རྒྱ་གར་སློབ་གྲྭ་ལ་འགྲིམས་པའི་ད་བོད་པའི་གི་སློབ་ཕྲུག་དེ་འདྲ་ཡོད་པ་ཡིན་ན་ད་ཁོ་རང་ཚོ་ཡིན་པ་ཡིན་ན་ང་ཚོའི་གི་མཐུན་རྐྱེན་འདི་ག་རེ་བྱ་རེད་ན་ང་ཚོའི་གི་བོད་ཡིག་ཡིག་ཚད་ཞིག་བཏང་གི་རེད་བ། ད་བོད་ཡིག་ཡིག་ཚད་འདི་ཨ་ནི་འཛིན་རིམ་12ཚད་མཉམ་ཅིག་ད་ཁོ་རང་ཚོ་གལ་སྲིད་ཕུལ་བྱུང་སློབ་ཡོན་ལ་ད་དེ་སྙན་ཞུ་ཕུལ་བ་ཡིན་ན་25%ཐོབ་ཆེད་ལ་ཁོ་རང་ཚོ་ཡིག་རྒྱུགས་འདི་བཏང་ནའི་འགྲིག་གི་ཡོད་རེད། བཏང་བ་ཡིན་ན་ཁེ་ཕན་ག་རེ་ཡོད་ལབ་ན་ཁོ་རང་25%ཅིག་མདོ་སྨད་ཞིག་རག་གི་རེད་བ། གལ་སྲིད་མ་བཏང་བ་ཡིན་ན་ཡང་ཁོ་རང་སྙན་ཞུ་ཕུལ་ཆོག་གི་རེད། ཨ་ནི་ཡང་འདི་ལ་དཔག་པའི་ཁོ་རང་གི་འཛིན་རིམ་12ཀྱི་བརྒྱ་ཆ་ལ་དཔག་པའི་ཨ་ནི་ཁོ་རང་ག་བ་ཚུད་ཀྱི་ཡོད་ན་དེ་ང་ཚོའི་གི་སློབ་ཡོན་ཕུལ་གི་རེད་ཞུ་ཡ་ཡིན། ལགས་སེ། ཨ་ནི་ཅིག་ད་སམ་བྷོ་ཊ་དང་དེ་འདྲས་ཀྱི་ཁྱབ་ཁོངས་ལ་མ་ཡིན་པའི་གི་ཡ་ད་ལྟ་བོད་ཁྱིམ་རེད། ཁོང་ཚོའི་གི་སློབ་ཕྲུག་ཡིན་པ་ཡིན་ན་ཁོང་ཚོའི་གི་སློབ་ཡོན་ཞུ་བ་ལ་ཨ་ནི་ཅིག་ཉིས་ལྡབ་བྱེད་ཆོག་གི་མེད་ཡིན་གྱི་རེད་འགྲོ་ལ། སློབ་ཡོན་འདི་ཉིས་ལྡབ་ལེན་ཆོག་གི་མ་རེད། སྙན་ཞུ་འདི་ཕུལ་ཆོག་གི་རེད། ག་སུ་ཡིན་ནའི་ཕུལ་ཆོག་གི་རེད། ད་སློབ་ཡོན་ལེན་པའི་སྐབས་སུ་ཨ་ནི་ཉིས་ལྡབ་འདི་ལེན་ཆོག་གི་ཡོད་མ་རེད་ཞུ་ཡ་ཡིན། ལགས་སེ། ད་འདི་ཡང་རྩད་གཅོད་འདྲ་ཅིག་ག་འདྲ་ཞིག་བཏང་གནང་གི་རེད། ལགས་ལགས། ད་ང་ཚོའི་ཤེས་རིག་ལས་ཁུངས་ཆ་བཞག་པ་ཡིན་ན་ད་ང་ཚོ་ཅིག་ད་6 པའི་ཚེས་15ལ་ང་ཚོའི་སློབ་ཡོན་གསལ་བསྒྲགས་བྱས་ཡོད་རེད་བ། ང་ཚོ་ད་ལྟའི་5 པའི་ཚེས་15བྱས་ང་ཚོ་ཟླ་བ་གཅིག་གི་ནང་ཚུད་ནང་ལ་ཕྲུ་གུ་གི་དུས་བཀག་དེ་བཞག་ཡོད་རེད། དེ་ནས་ང་ཚོ་ཚོགས་ཆུང་ཅིག་ད་ང་དེ་ནས་ང་ཚོ་བརྒྱ་ཆ་བགོ་ཡས་དེ་ང་ཚོ་ཚན་པ་ནས་བརྒྱ་ཆ་ཚང་མ་ཅིག་བསྐོར། དེ་ནས་ང་ཚོས་འདི་བྱེད་ཀྱི་རེད། ཚོགས་ཆུང་གི་ཚོགས་འདུ་ཚར་བའི་སྐབས་སུ་སི་ལེག་ཊེཌ་ཡོད་ར། ད་ཕྲུ་གུ་འདེམས་སྒྲུག་བྱེད་ཚར་རྒྱུ་ཚང་མ་གི་ཐོ་འདི་སློབ་གྲྭ་ཁག་སྡེ་ཁག་ཅིག་དབྱེ། ཨ་ནི་ང་ཚོའི་གི་འདི་སྡེ་ཁག་གསུམ་ལ་བཏང་། ཨ་ནི་ང་ཚོ་ཕར་ཚུར་གཉིས་ཆ་གཉིས་ལྡབ་ཡོད་མེད་ཕར་ཚུར་ང་ཚོས་གི་འདི་བྱེད་ཀྱི་ཡོད་ལགས། ལགས་སེ། ད་འདུག་ང་ཚོ་ལྟ་དུས་དུས་ཙམ་པ་ལ་བཙན་བྱོལ་གྱི་བོད་མིའི་སྤྱི་ཚོགས་ནང་ལོགས་ཡ་སྐབས་རེ་ང་ཚོ་འདུག་ཕལ་ཆེར་ལྟ་དུས་ད་ཁྱིམ་ཚང་འདི་དཔལ་འབྱོར་ཨོ་ཡོད་རེད་བསམ་བསམ་དེ་འདྲས་བྱས་ཡོད་རེད། ཡིན་ནའི་ད་དེ་ཚོའི་གི་ཕྲུ་གུ་འདི་ཨ་ནི་ཅིག་མཐོ་སློབ་ལ་འགྲིམ་དུས་ཙམ་པ་ལ་ཡང་མཐོ་སློབ་ཀྱི་སློབ་ཡོན་དེ་དཔེ་མཐོ་པོ་འདྲ་ཞིག་རེད། དེ་བྱེད་དུས་ཡང་མཐོ་སློབ་ཀྱི་སློབ་ཡོན་གྱི་ཐོག་ནས་ཡང་དཔལ་འབྱོར་དཀའ་ངལ་ཡོད་པ་དང་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་ཕྲུ་གུ་དང་ཨ་ནི་ཅིག་མཐའ་མཚམས་ཁག་ལ་ཡོད་པའི་གི་ད་ང་ཚོ་བོད་པའི་གི་སློབ་ཕྲུག་ཡོད་རེད་པ་ལ། ད་ཁོང་ཚོའི་ཆེད་དུ་ཨ་ནི་ཅིག་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ཅིག་སློབ་ཡོན་དེ་མ་ཆད་མ་ལུས་པ་བྱས་བྱས་ཨ་ནི་ཁོང་ཚོ་ལ་རག་ཐུབ་ཡ་དང་ཁོང་ཚོ་ལ་ཐོབ་ཐུབ་ཡ་དང་ཨ་ནི་ཁོང་ཚོ་ལ་སྙོབ་ཐུབ་ཡ་གི་ཨ་ནི་ཤེས་རིག་ལས་ཁུངས་ཀྱི་ངོས་ནས་འབད་བརྩོན་ག་རེ་ག་རེ་གནང་བསྡད་ཀྱི་ཡོད་པ་ཡིན་ན། ལགས་ལགས། ད་ང་ཚོའི་གི་གསལ་བསྒྲགས་སྤེལ་འདི་ད་སྤྱི་ཟླ་12ལ་ང་ཚོའི་གི་སྒྲིག་གཞི་འདི་གཏན་འབེབས་ཟིན་རེད་བ། བཀའ་ཤག་ནས་མར་འབྱོར་བ་ད་ང་ཚོ་འབྱོར་མ་ཐག་ཏུ་སློབ་གྲྭ་ཁག་ཚང་མ་ལ་ང་ཚོས་ངོ་ཤེས་ཅིག་མར་ཕུལ་ཡོད་རེད། ཨ་ནི་འདི་ནས་ས་གནས་འགོ་འཛིན་དང་ཨ་ནི་ཚང་མ་ལ་མར་ངོ་ཤེས་ཤིག་ཕུལ། ཨ་ནི་ཕྱིས་སུ་ད་ང་ཚོའི་སློབ་གྲྭ་ཚང་མ་ལ་མདུན་ལམ་སློབ་སྟོན་པ་ཅིག་ཡོད་རེད་བ། ཨ་ནི་ཁོང་ཚོ་ཚང་མ་ལ་ང་ཚོའི་དྲ་ཐོག་ནས་ཨ་ནི་སྒྲིག་གཞི་འདི་རེ་རེ་རེ་ཅིག་མར་ངོ་སྤྲོད་གནང་ཟིན་པ་ཡིན་རེད་བ། ད་ལྟ་ང་ཚོའི་གི་ད་ཉིན་ཤས་ད་ཉི་མ་གཅིག་གཉིས་རྗེས་ལ་ང་ཚོའི་གི་སློབ་སྟོན་པ་ད་མདུན་ལམ་སློབ་སྟོན་པ་ཚང་མ་ཅིག་ཡར་ཅིག་གདན་འདྲེན་ཞུས་བྱས་ནས་ང་ཚོའི་གི་དྲ་ཐོག་ནས་སློབ་ཡོན་ག་འདྲས་རྒྱང་དགོས་ཡོད་མེད་དེ་ང་ཚོས་སློབ་ཁྲིད་ཅིག་བྱེད་དགོས་བསམ་བསྡད་ཡོད་ཞུ་ཡ་ཡིན། ལགས་སེ། ཨ་ཅིག་མཐའ་མ་དེ་ལ་ཞོར་དུ་ངས་ཅིག་བཀའ་འདྲི་ཞུ་ཡ་དེ་ལ་ཡ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དགོས་མཁོ་ཆེ་ཤོས་དེ་སྨན་པ་ཆགས་ཀྱི་ཡོད་རེད་བ་ལ། ལགས་ལགས། ཨ་ཅིག་སྨན་པ་གི་ཆེད་དུ་ང་ཚོ་གི་ཡང་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་ཟུར་བཅད་ས་མིག་དེ་ཚོ་ག་ཚོད་ཡོད་པ་ཡིན་ན། ལགས། ད་ང་ཚོ་གོང་དུ་ད་བཅར་འདྲི་གནང་ཡ་དེ་མང་ཞིག་སློབ་ཡོན་ལ་ཆགས་བསྡད་ཡོད། ལགས། ད་ཤེས་རིག་ལས་ཁུངས་ལ་ཡང་ང་ཚོ་ཟུར་བཅད་ས་མིག་23ཅིག་ཡོད་རེད་ཞུ་ཡ་ཡིན། ད་འདི་ང་ཚོ་རྒྱ་གར་གཞུང་དང་ཨ་ནི་མངའ་སྡེ་གཞུང་ནས་རག་བསྡད་ཡོད་རེད་བ། ད་འདི་གི་ཆེད་དུ་ཡང་ང་ཚོའི་གི་གསལ་བསྒྲགས་ད་འདི་མཉམ་དུ་རང་ཕྱིན་བསྡད་ཡོད་རེད། Reserve Seat Announcement ལབ་ནས་འདི་ང་ཚོ་ས་མིག་ཆེད་དུ་གཅིག་པུ་རེད། ད་སྤུ་གུ་གཅིག་གི་གལ་སྲིད་ས་མིག་ལ་རྒྱག་པ་ཡིན་ན་སློབ་ཡོན་དགོས་ཡོད་ན་ཡང་སློབ་ཡོན་ལ་རྒྱག་དགོས་རེད། ཐེངས་མ་གཉིས་ཤིག་རྒྱག་དགོས་རེད། ད་ཨེམ་ཆི་ཆ་བཞག་པ་ན་ང་ཚོ་ས་མིག་དྲུག་ཅིག་ལོ་ལྟར་ད་ང་ཚོ་གཅིག་དབུས་གཞུང་ནས་བྱས་གཅིག་མངའ་སྡེ་གཞུང་ནས་ས་མིག་ལྔ་ཅིག་ཐོབ་བསྡད་ཡོད་རེད་བ། ད་ཕྱིས་སུ་ད་ད་ལོ་ཆ་བཞག་པ་ཡིན་ན་ང་ཚོ་ཨེམ་ཆི་བརྒྱད་ཅིག་ཐོན་གྱི་ཡོད་རེད་བ། ད་ལོ་ལྟར་ང་ཚོའི་གི་ད་ཤེས་རིག་ལས་ཁུངས་ད་རྒྱ་གར་གཞུང་གི་ད་ང་ཚོ་རོགས་སྐྱོར་གནང་བའི་གི་གྲུབ་འབྲས་འདི་ཐོན་ཡོད་དེ་ད་འགོ་བཙུགས་འགོ་འགྲོ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ད་ལོ་ཨེམ་ཆི་བརྒྱད་ད་ལོ་ལྟར་ཨེམ་ཆི་དྲུག་དྲུག་དྲུག་ཐོན་དུས་ངའི་སྤྱི་ཚོགས་ཀྱི་དགོས་མཁོ་ད་དཀའ་ངལ་ཡོད་པ་འདི་དངོས་གནས་སེལ་ཐུབ་ཀྱི་རེད་བསམ་གྱི་འདུག་དངོས་གནས་རྒྱ་གར་གཞུང་དང་ད་ཧི་མ་ཅལ་མངའ་སྡེ་གཞུང་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ར། ད་ཕྱིས་སུ་ད་འདི་དང་མཉམ་དུ་ད་ཨེམ་ཆི་དེ་གི་ད་ཅིག་ང་ཚོས་བཀའ་མོལ་བྱུང་བ་ཡིན་དུས་ང་ཚོའི་གི་ད་འདི་ཡི་རྗེས་ལ་ཡང་ང་ཚོས་བར་ཤག་སློབ་ཡོན་ལབ་བྱས་ང་ཚོ་ལོ་ལྟར་ཅིག་གསལ་བསྒྲགས་བྱེད་ཀྱི་ཡོད། བར་ཤག་སློབ་ཡོན་འདི་གཙོ་བོ་འདི་ད་ལྟ་ཨེམ་ཆི་གནང་མཁན་གྱི་ད་སྤུ་གུ་མང་ད་ཕྱིས་སུ་སྤུ་གུ་མང་པོ་ཅིག་ལོ་གཅིག་བར་མཚམས་བཞག་ནས་ད་ལྟ་ཨེམ་ཆི་གི་ཡིག་རྒྱུགས་ཆེད་དུ་ཁོང་ཚོ་ཟུར་ཁྲིད་ཅིག་ཆེད་དུ་བསྡད་ཀྱི་འདུག་བ། དེའི་ཆེད་དུ་ང་ཚོ་ད་ལོ་ད་ས་མིག་20ཅིག་ང་ཚོ་མར་གསལ་བསྒྲགས་བྱེད་ཀྱི་རེད། འདི་ང་ཚོའི་གི་གསལ་བསྒྲགས་དེ་ང་ཚོ་མང་ཆེ་གི་སྤུ་གུ་དང་སྟབས་བསྟུན་ད་ང་ཚོ་སློབ་མ་དབུ་ཞྭ་ལབ་ཡོད་ར། སློབ་མ་དབུ་ཞྭ་རང་གི་ཐོག་ནས་ད་ནིཊ་གི་ཡིག་རྒྱུགས་འདི་ཁ་སང་བཏང་ཚར་རེད། ཚེས་7ལ། ད་ཟླ་བ་གཅིག་ལ་གྲུབ་འབྲས་ཐོན་དུས་གྲུབ་འབྲས་ཐོན་ཚར་བ་ད་སྤུ་གུ་འདི་ཁོ་རང་བསམ་བློ་བཏང་གི་འདུག་ད་ང་བར་ཤག་བསྡད་དགོས་ཡོད་མེད། འདི་གྲུབ་པ་ད་ང་ཚོའི་གི་གསལ་བསྒྲགས་དེ་ཅིག་བཏང་དགོས་བསམ་སོང་། ད་སྤུ་གུ་ལ་ཏག་ཏག་ཅིག་རན་པོ་ཅིག་ཡོད་ཏག་ཏག་ཅིག་ཆགས་ཀྱི་རེད་བསམ་ནས་ས་མིག་20ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། བར་ཤག་སློབ་ཡོན་ཆ་བཞག་པ་ན། ལགས་སེ། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པའི་འགན་འཛིན་བསོད་ནམས་བཟང་མོ་ལགས་ང་ཚོའི་ལས་རིམ་ཐོག་ལ་ཡར་ཕེབས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་འོང་ལགས། ཐུགས་རྗེ་གནང་། ཨ་ནི་བོད་ཀྱི་བརྙན་འཕྲིན་ལ་ཡ་ད་ད་ལྟའི་ཆ་ནས་དངོས་གནས་ད་རིང་བཅར་འདྲི་དེ་རན་པོ་ཞེ་པོ་ཅིག་ཆགས་སོང་བསམ་གྱི་འདུག་གང་ཡིན་ཟེར་ན་ད་འཛིན་རིམ་12ཀྱི་རྒྱུགས་སྤྲོད་དེ་ཡ་ཟིན་ཚར་བ། ང་ཚོའི་གི་མང་ཆེ་གི་སྤུ་གུ་གི་དོ་སྣང་གནང་ཡ་དེ་ད་རྒྱུགས་སྤྲོད་ཐོན་པ་དང་ཨ་ནི་སློབ་ཡོན་གནང་མཁན་དེ་ག་པར་ཅིག་འདུག་མེད་ཅིག་ལྟ་དུས་ད་ལན་དེ་དངོས་གནས་དུས་ཚོད་རན་པོ་ཅིག་ཞེ་དྲག་ཆགས་སོང་། རྣམ་པ་ཚོ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཤེས་རིག་ལས་ཁུངས་ཀྱི་ངོས་ནས་ནམ་རྒྱུན་ཡིན་པ་ཡིན་ན་ད་ལན་ཅིག་སློབ་ཡོན་གསལ་བསྒྲགས་དེ་ཟླ་བ་ཁ་ཤས་ཅིག་སྔོན་ལ་འདུག་བཏང་གནང་གི་འདུག་ད་ལན་ཡིན་ན་ཅིག་འཛིན་གྲྭ་12ཀྱི་སློབ་ཡོན་གྱི་འཛིན་གྲྭ་12ཀྱི་ཡིག་རྒྱུགས་གྲུབ་འབྲས་དེ་ཐོན་པའི་དུས་སྐབས་དང་བསྟུན་བྱས་འདུག་ཅེས་སློབ་ཡོན་དེ་གསལ་བསྒྲགས་བཏང་གནང་སོང་བསམ་གྱི་འདུག་ལགས་སེ། ཅིག་ང་ཚོའི་བཅར་འདྲི་ཐོག་ལ་ཡར་ཕེབས་གནང་བར་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།